ཚོགས་གཙོ་དང་ཨ་མ་རྗེ་བཙུན་པད་མ་ལགས་ཡར་སྐུ་ཕྱོགས་སུ་ཕེབས་རོགས་གནང་ཞུ་ཡ་ལགས། ད་ལྟ་འདི་ང་ཚོ་སུད་སི་ནང་ཡོད་པའི་གི་ Western Bach Hermona གི་ཨ་མ་ལགས་ལ་ཡང་གསེར་གྱི་མཆོད་མཇལ་ཞུ་ཡོད། འདུག་སེ་ཕུལ་སོང་། དེ་ནས་ཕྱག་སྨྱུག་ཅིག་ཕུལ་ཡོད་རེད། ཕྱག་སྨྱུག་ཅིག་ཕུལ་ཡོད་རེད། ཕྱག་སྨྱུག་དེ་ཁོ་རང་ Western Bach ཅན་རེད། དེའི་ཕྱིར་ཕྱག་སྨྱུག་ཅིག་ཕུལ་ཡོད་ལ། ཕྱག་སྨྱུག་ཅིག་དང་། Hermona Remo, ganz herzlichen Dank für die Uhr und für den schönen Kugelschreiber im Namen von allen. Kann man sagen, ཨ་ནི་ད་དེ་འདི་མཚམས་དེ་ཡང་ཁྱེད་རང་ད་རིང་ངས་ད་ལྟའི་གོང་དུ་ཞུས་ཚར་ཡིན། ཚིག་ཁ་ཤས་ཤིག་ང་ཚོ་ངས་ཚིག་ཁ་ཤས་ཤིག་སྣོན་པ་བརྒྱབ་ཡིན་ན། ད་ད་རིང་ང་ཚོ་འགན་འཛིན་དང་དགེ་རྒན་འདི་ག་དེ་ཨ་ནི་ལྷག་པར་དུ་ཡོ་རོབ་ནས་ཡོད་པའི་ཁོ་རང་ཚོ་འཐུས་མི་ཁ་ཤས་ཤིག་ཡོད། ཨ་ནི་དགེ་རྒན་དང་ཁོ་རང་ཚོ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་བྱས་ནས་ང་ཚོ་འདི་ག་ཅིག་ཕུལ་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། འདི་ཕུལ་ཐུབ་པ་དེ་ང་རང་ཚོ་ཞེ་དྲག་དགའ་པོ་བྱུང་། ཨ་ནི་ཨ་མ་ལགས་ཐུགས་རྗེ་གནང་། ཨ་ནི་ཨ་མ་ལགས་མཛད་འཕྲིན་དེ་ང་ཚོ་དུས་ནམ་ཡང་བརྗེད་ཐབས་མེད། ང་ཚོ་མི་ཚེ་ནང་ཨ་ནི་ཨ་མ་ལགས་ཀྱིས་བཀའ་སློབ་ཅིག་གནང་བ་ནི་ཞུ་ཡ་ང་ཚོ་དེ་ལ་བཀའ་སློབ་ཕུལ་ཞིག་གནང་། ཨ་ནི་ད་རེས་དེ་ཆིབས་བསྒྱུར་གནང་པའི་སྐུ་མགྲོན་ད་ལྟ་མཁན་རིན་པོ་ཆེ་ད་ག་ནང་བཞིན་སྤྱི་འཐུས་ཟུར་པ་ད་ག་ནང་བཞིན་ཚོགས་པ་ཁག་ཚོའི་དབུ་འཛིན་ད་ག་ནང་བཞིན་ད་ལྟ་སློབ་གྲྭའི་སུའུ་ཙི་ལན་དང་ཡོ་རོབ་ཀྱི་སློབ་གྲྭའི་དབུ་འཛིན་བཅས་ད་ག་ནང་བཞིན་རྒན་ལགས་ཚོ་རྣམ་པ་ཚོ་ཚང་མ་ལོ་ད་རེས་དེ་ང་འདུག་སེ་བཅར་ཐུབ་བྱས་ནས་ག་རེ་ཟེར་དགོས་རེད། གཟེངས་རྟགས་དེ་འདུག་སེ་ད་ཞུ་ཐུབ་དགའ་པོ་ཞེ་དྲག་བྱུང་། ཨ་ནི་གཟེངས་རྟགས་དེ་ངས་ད་ལྟ་ག་རེ་ཟེར་དགོས་རེད། བུ་ཕྲུག་ཁྱིམ་སྡེའི་ལས་བྱེད་པ་ཚང་མའི་ཚབ་ཞུས་བྱས་ནས་ཞུ་གི་ཡིན། ག་རེ་ཟེར་ན་བུ་ཕྲུག་ཁྱིམ་སྡེའི་ལས་ཀ་དེ་རྒྱ་ཆེན་པོ་ཞེ་དྲག་རེད། རྒྱ་ཆེན་པོ་ཞེ་དྲག་ཡིན་ཙང་མི་གཅིག་གིས་འཇོན་བཞག་པ་འདི་གལ་ཆེ་མ་རེད། གཙོ་བོ་བུ་ཕྲུག་ཁྱིམ་སྡེ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་དབུ་འཛུགས་གནང་བ་རེད། 1960 ཐམ་པའི་ལོ་དེ། བོད་ནས་མི་མང་མང་པོ་ཅིག་འབྱོར། ཨ་ནི་རྦད་དེ་དངོས་གནས་དཀའ་ངལ་ཞེ་པོ་ཅིག་ཡོད་དུས་སྒང་རྒྱ་གར་གཞུང་གིས་ང་ཚོའི་མི་མང་ཚོ་ཡ་ལས་ཀ་སྤྲད་ཡག་དེ་ཨ་ནི་ལམ་བཟོ་ལས་ཀ་སྤྲད་པ་རེད་པ། ལམ་བཟོ་ལས་ཀ་མ་གཏོགས་མ་གཞི་བོད་ནས་ཡོང་དུས་ཞིང་པ་དང་འབྲོག་པ་དེ་འདྲས་སོ་སོའི་ས་ཆ་ནི་ཡོད་མ་རེད། ཞིང་ལས་བྱེད་ས། ད་ག་ནང་བཞིན་སོ་སོའི་སེམས་ཅན་ནི་ཚུར་མཉམ་པོ་དེད་ཐུབ་ཡོད་མ་རེད། ལ་དྭགས་ལ་ཡ་ད་ བོད་པ་ཁ་དགའ་རོགས་ཅིག་ཡོད་ན་མ་གཏོགས་རེད་པ། སྟོང་ཕྲག་གཅིག་གཉིས་རེད་པ། སོ་སོའི་སེམས་ཅན་དེ་ཚུར་དེད་བྱས་རྒྱ་གར་ནང་ཡོང་བྱས་ཨ་ནི་འབྲོག་པའི་འབྲོག་ལས་བྱེད་མཁན་སེམས་ཅན་ཡོད་པ་འདྲ་རེད་པ། མ་གཞི་གཞན་དག་གང་ག་ལོག་གེ་གེ་མེད་པ། ཁ་ཤས་ནི་སོ་སོའི་ཨམ་བག་ནང་ཕོར་པ་ཅིག་ཡང་འཁྱེར་ལོང་བྱུང་མེད་པ། ཨ་ནི་དངོས་གནས་བོད་པ་མང་པོ་ཞེ་པོ་ཅིག་རྒྱ་གར་ལ་ཡར་འདུག་སེ་འབྱོར་ཡོང་དུས། ཨ་ནི་ད་ཅི་ཞུས་པ་ནང་བཞིན་སྔོན་ལ་ཞུས་པ་ནང་བཞིན་ལམ་བཟོ་གི་ལས་ཀ་དེ་བྱེད་དུས་སྒང་ལ་ཡ་སྐུ་མདུན་ནས་ག་རེ་དགོངས་པ་བཞེས་འདུག་ཟེར་ན། ལམ་བཟོ་སྒང་ལས་ཀ་བྱེད་དུས་སྒང་ད་ཕྲུ་གུ་དེ་གཅིག་ལ་དཔེ་དཀའ་ངལ་ཆེན་པོ་ཞེ་དྲག་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཕྲུ་གུ་རུག་རུག་བཟོ་ག་བཏང་ན་ཨ་ནི་ཕྲུ་གུ་53ཅིག་ད་ལྟ་ང་ཚོའི་གཞུང་ཞབས་ཚོ་ཕར་ཚུར་ཐད་བྱས་ནས་ཨ་ནི་ཕྲུ་གུ་53ཅིག་ཨ་ནི་རྡ་རམ་ས་ལར་ཡར་ཁྲིད་ཕེབས་བྱས་ནས་ཨ་ནི་སྐུ་མདུན་ནས་ཕྲུ་གུ་53དེ་ང་ཚོའི་ཨ་ཅག་ལགས་དམ་པ་ཚེ་རིང་སྒྲོལ་མ་ལགས་ལ་ཡར་རྩིས་སྤྲད་གནང་འདུག་ཨ་ནི་ཨ་ཅག་ལགས་ཀྱིས་ད་ཕྲུ་གུ་དེ་གཅིག་རྩིས་བཞེས། ཨ་ནི་རྒྱ་གར་གཞུང་སྐྱབས་འཇུག་ཞུས་བྱས་ནས་ཨ་ནི་ང་ཚོ་ཡི་གེ་རྡ་རམ་ས་ལ་ཐོག་ཁ་ཡ་ད་ལྟ་ག་རེ་ཟ་ཨེ་ག་ཏན་ཧོལ་བྱས་བྱས་ནས་ཁང་པ་ཅིག་རག་པ་རེད། དེའི་ནང་དེ་ཨ་ནི་ཕྲུ་གུ་དེ་གཅིག་བེད་ཡ་ཕ་གིའི་ད་ཨ་ཅག་ལགས་ཀྱིས་བདག་པོ་བསྐྱོན། ཨ་ནི་ཕྲུ་གུ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་ཨ་ཅག་ལགས་ཀྱིས་བེད་སྐུ་ལས་ཞེ་དྲག་བསྐྱོན་པ་རེད། ཨ་ནི་དེ་སུའུ་ཙི་ལན་དུ་བུ་ཚབ་ཕེབས་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་ཊོ་གན་ཨ་ཝ་ཚོ་ཕེབས་མཁན་ཡིན་ནའི་རེད། ཨིང་ལན་དུ་ཡ་བཏང་གནང་པའི་ཨ་ཝ་ཚོ་ཡིན་ནའི་རེད། གང་ག་ལོག་ཨ་ཅག་ལགས་དམ་པ་དེ་སྐབས་དེ་ཡ་འདུག་སེ་བཏང་གནང་བ་རེད། ཨ་ནི་དེའི་མི་ག་རེ་ཟེར་དགོས་རེད། ཁོང་ཚོ་ད་ལྟ་བར་ཕེབས་བྱས་མང་པོ་ཅིག་ནི་ཁ་ཤས་ག་རེ་ཟེར་དགོས་རེད། དགུང་ལོ་66ཕེབས་པ་ཡི་འདུག་ཨ། བྱས་ཙང་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་པ་རེད། རེད་པ། དུས་ཚོད་འདིའི་ནང་དེ་ད་ཐེངས་གཅིག་གསུངས་པ་ནང་བཞིན་བུ་ཕྲུག་ཁྱིམ་སྡེ་ཡན་ལག་མང་པོ་ཅིག་བྱས་ཕྲུ་གུ་མང་པོ་ཅིག་བདག་པོ་རྒྱག་གི་ཡོད་རེད། ཡིན་ནའི་ངས་ད་རེས་དེ་ཡ་ཐེངས་གཅིག་ངས་ཞུས་པ་ནང་བཞིན་ངས་ལས་བྱེད་པ་གང་གའི་ཚབ་ཞུས་བྱས་ཨ་ནི་ད་ལྟ་གཟེངས་རྟགས་དེ་གསོལ་རས་ཞུ་གི་ཡིན་ཞུས་པ་ནང་བཞིན་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡིན་ན། ག་རེ་ཟེར་དགོས་རེད། ལས་ཀ་བྱེད་མཁན་མི་མང་པོ་ཅིག་དགོས་ཀྱི་འདུག་ཨ། ད་མི་མང་པོ་ཅིག་དགོས་དུས་སྒང་ངས་ད་ལྟ་TCVགི་ལས་ཀ་འདི་ག་རེ་ཟེར་དགོས་རེད། ང་རང་གཅིག་པོ་གིས་འཇོན་པ་ཅིག་མ་རེད། མི་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་འཇོན་པ་ཅིག་རེད། ང་ཚོའི་ལས་བྱེད་པ་རྙིང་པ་མང་པོ་ཞེ་པོ་དེ་འདྲ་མང་པོ་ཞེ་པོ་ཅིག་ད་འདས་གྲོངས་ཐེབས་པ་རེད། ད་ད་དུང་ཁ་ཤས་ཅིག་བཞུགས་ཡོད་རེད། ཁོང་ཚོ་ད་རྦད་དེ་དཀའ་ལས་ངས་དང་པོ་དེ་ཨ་ཅག་ལགས་སྐབས་དེ་སྐུ་ལས་བསྐྱོན་དུས་སྒང་དངོས་གནས་ཕྲུ་གུ་ཚོ་ཡ་སང་ཉིན་ཁ་ལག་ག་རེ་སྤྲད་དགོས་ཀྱི་ཡོད་མེད་ད་ཡག་སེ་མེད་པ། དེ་འདྲའི་ཐོག་ནས་དཀའ་ངལ་སྡིག་ཆེན་འཛེམས་བྱས་ཁོང་ཚོས་སྐུ་ལས་བསྐྱོན་བྱས་ད་ད་རེས་ཁ་སང་དངོས་གནས་ལོ་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་53འགྲོ་བར་ད་ད་ལོ་རེད་པ། ད་ལོ་ད་ག་ཙམ་ཅིག་ཕྱིན་པ་དེའི་ནང་དེ་འབྲས་བུ་རྦད་དེ་ཡག་ཐག་ཆོད་བསྟན་ཡག་འདུག་ཨ། འབྲས་བུ་དེ་བསྟན་ཡག་གི་ཨ་ནི་ག་རེ་ཟེར་དགོས་རེད་ད། ག་པར་ག་པར་བརྟེན་འབྲས་བུ་དེ་འདྲའི་ཡག་པོ་བྱུང་བ་རེད་ཟེར་ན་ལས་ཀ་བྱེད་མཁན་དེ་བྱེད། ལས་ཀ་བྱེད་མཁན་དེ་བྱེད་མཁན་ཧུར་ཐག་པ་ཐག་བྱས་བྱས་ཨ་ནི་འབྲས་བུ་ཡག་པོ་ཅིག་སྨིན་བྱས་བསྟན་ཐུབ་ཡག་ཅིག་བྱུང་ཡོད་རེད། ཨ་ནི་འདི་ལ་ཡང་ང་ཚོ་ངས་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་འདིའི་ཐོག་དེ་ག་རེ་ཟེར་དགོས་རེད། དགོངས་པ་བཞེས་དགོས་ཀྱི་བསམ་གི། ལས་ཀ་ག་རེ་བྱས་པ་ཡིན་ནའི་འབྲས་བུ་ཡག་པོ་ཅིག་སྨིན་དགོས་ཀྱི་ཡོད་ན་རྡོག་རྩ་གཅིག་སྒྲིལ་ཐོག་ནས་བྱེད་དགོས་ཡ། ད་ག་ནང་བཞིན་བྱེད་མཁན་མི་དེ་ལ་ཡ་ག་རེ་ཟེར་དགོས་རེད། བྱེད་ཐུབ་མཁན་མི་ལ་ཡ་རྩིས་སྤྲད་བྱས་བྱས་བྱས་མི་དེ་བྱས་རྗེས་བཞག་བྱས་བྱས་རྗེས་བཞག་མཁན་མི་དེ་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་འདུག་ཨ། བྱས་ཙང་ང་ཚོའི་བོད་པའི་སྤྱི་ཚོགས་ནང་དངོས་གནས་མ་འོངས་པ་ཡང་ཧྲ་ཐག་ཐག་ཡག་པོ་ཅིག་དགོས་ཀྱི་ཡོད་ན། བྱེད་མཁན་ལ་ཡང་ངོས་འཛིན་བྱེད་ཐུབ་པ་ཅིག་དང་ག་རེ་རྩིས་སྤྲད་པ་ཡིན་ནའི་འདི་ལ་ཡིད་ཆེས་ཅིག་བྱེད་དགོས་འདུག་ཨ། ང་ཚོ་འཛོམས་འཛོམས་ལ་ཡང་ལས་ཀ་མང་པོ་ཅིག་འཐུས་ཤོར་ག་རེ་བྱས་འགྲོ་གི་ཡོད་རེད་ཟེར་ན། སྔོན་ལ་ཡང་བྱེད་དགོས་རེད་ཟེར་བཀོད། མཇུག་མ་དེ་རེད་པ། ད་སྐད་ཆ་མང་པོ་ཅིག་ལྷག་ཨ་ནི་ཡིད་ཆེས་བྱེད་ཀྱི་མི་འདུག་ཨ། སོ་སོས་ཡར་བསྐོས་པའི་མི་དེ་ཡིད་ཆེས་བྱེད་དགོས་ཀྱི་འདུག་ཨ། ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། བསྐོས་དུས་སྒང་ལ་ངས་ཁ་སང་ཞུས་པ་ཡིན། བསྐོས་དུས་སྒང་ལ་མི་དེ་བྱེད་ཐུབ་མཁན་ཅིག་བསྐོས་དགོས་ཀྱི་འདུག་ཨ། ངས་བལྟས་ན་ང་ཚོའི་TCVགི་ལས་ཀ་ཡག་པོ་ག་རེ་བྱས་བྱུང་བ་རེད་ཟེར་ན། བྱེད་ཐུབ་མཁན་ལ་ཡང་ལས་འགན་དེ་སྤྲད། ལས་འགན་སྤྲད་པ་དེ་བྱེད་ཐུབ་མཁན་དེ་ལས་འགན་སྤྲད་དུས་སྒང་གྲུབ་འབྲས་ཐོན་གྱི་འདུག་ཨ། དཔེར་ན་ང་ཚོའི་སློབ་གྲྭའི་དབུ་འཛིན་ག་པར་གཟིགས་པ་ཡིན་ནའི་དབུ་འཛིན་དེ་བཅས་ལ་གཟིགས་པ་ཡིན་ན་གང་ག་ལོག་རྦད་དེ་སློབ་སྦྱོང་བྱས། གང་ག་ལོག་ལག་པ་ལག་འཁྱེར་འཁྱེར་བྱས་དངོས་གནས་སུ་དང་མཉམ་པོ་རྒྱ་གར་ནང་ཡིན་ནའི་རེད། ཕྱི་རྒྱལ་ཕྱིན་པ་ཡིན་ནའི་རེད། ཁོ་རང་ཚོ་ག་རེ་ཟེར་རེད། དཔུང་པ་འདྲ་མཉམ་བྱས་བྱས་ཨ་ནི་ལན་རྒྱབ་ཐུབ་ཀྱི་རེད། དཔུང་པ་འདྲ་མཉམ་བྱས་བྱས་ང་ཚོ་ལས་འགན་འདི་བྱེད་ཀྱི་ཡོད་ལབ་ཐུབ་མཁན་འདྲ་ཡོད་རེད། ད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས། མ་འོངས་བོད་ཀྱི་སོན་རྩ་དེ་བཅས་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་རེད། ད་སློབ་སྦྱོང་སྤྲད་པའི་ཨ་ནི་འབྲས་བུ་དེ་སྨིན་བྱས་ད་ལག་ལེན་བཏང་བྱས་ཨ་ནི་ལས་ཀ་དེ་ཚོ་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་ལྟ་བུ་ཕྲུག་ཁྱིམ་སྡེའི་ལས་ཀ་དེ་ཆ་བཞག་པ་ཡིན་ན་ང་ཚོ་རྦད་དེ་ངས་ཟེར་གྱི་ཡོད། སྐོར་ར་གཅིག་ཆ་ཚང་བརྒྱབ་པ་རེད། ངས་དང་པོ་དེ་ཨ་ཅག་ལགས་དམ་པ་དེ་བཞུགས་དུས་སྒང་དབུ་བཙུགས་དུས་རེད་པ། སྤུ་གུ་སྔོན་འགྲོའི་སློབ་གྲྭ་ནས་འགོ་བཙུགས་རེད། དེ་ནས་ཨ་ནི་རིམ་པས་རིམ་པས་བྱས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་རེད་པ། འདུག་སེ་བྱས་བྱས་ཨ་ནི་ག་རེ་ཟེར་རེད། ཡར་ཡར་ཡར་སྤར་བྱས་འཛིན་གྲྭ་12་བར་དུ་ཡར་ཕྱིན་པ་རེད། ཨ་ནི་རྒྱ་གར་གཞུང་གི་ངོས་འཛིན་དེ་སྡིག་ཅན་གང་ག་རག་པ་བྱས། ད་དེ་རིང་ཁ་སང་ང་ཚོ་ག་པར་སླེབས་བསྡད་ཡོད་རེད་ཟེར་ན་མཐོ་རིམ་སློབ་གྲྭ་ད་ཀོ་ལེཇ་རེད་པ། མཐོ་རིམ་སློབ་གྲྭའི་ཨ་ནི་སློབ་སྦྱོང་སྤྲད་ཡག་གི་ཨ་ནི་ང་ཚོས་གོ་སྐབས་དེ་འཇུས་ཐུབ་ཡོད་རེད། ཨ་ནི་སྡིག་ཅན་གང་ག་འགན་འཁྱེར་མཁན་སུ་རེད་ཟེར་ན་རེད་པ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་མི་མ་ཚང་པ་མི་འདུག་ཨ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་མ་ཚང་པ་མི་འདུག་དངོས་གནས་དེ་བ་དམ་ཕྲུག་སྒྲུག་ཡག་འདུག་སྒྲུག་བྱས་དེ་ཚོ་ངོས་འཛིན་བྱས་བྱས་ཨ་ནི་ཁོང་ཚོ་འགན་དེ་ཕུལ་བྱས་ཨ་ནི་འདུག་ཕྱག་ལས་ག་རེ་ཟེར་རེད། ཁོང་ཚོས་གནང་བ་ཡིན་ན་གྲུབ་འབྲས་ཐོན་ཡོང་གི་འདུག་ཨ། ད་ག་ནང་བཞིན་སྤྱི་ཚོགས་ག་འདྲས་བྱས་ནས་དངོས་གནས་ཅིག་ག་རེ་ཟེར་རེད། སྤྱི་ཚོགས་འདི་ནང་དེ་ལས་ཀ་བྱེད་མཁན་མི་དགོས་ཀྱི་ཡོད་རེད། ལས་ཀ་བྱེད་མཁན་མི་ལ་ཡ་དངོས་གནས་སྤྱི་ཚོགས་ཁོ་རའི་ནང་ལོགས་ནས་ཡར་བཀྱག་དགོས་ཀྱི་མ་གཏོགས་མར་འཐེན་ན་ཡག་པོ་མི་འདུག་ཨ། བྱེད་ཀྱི་བྱེད་ཀྱི་ལས་ཡག་པོ་བྱེད་ཀྱི་མི་འདུག་ཟེར་ཡ་དེ་ང་ཚོའི་བོད་པའི་ག་རེ་ཟེར་རེད། གཤིས་ཀ་དེའི་ཐོག་ནས་དེ་འདྲས་རབ་ཅིག་ཡོང་གི་འདུག་ཨ། དེ་འདྲས་ཐོག་ང་ཚོ་དངོས་གནས་དྲང་གནས་རིག་པ་སྒྲིམ།